ང་ཚོ་ལེ་ཚན་ག་འདྲ་ཞིག་ཡིན་པ་ཡིན་པས་ནས་མ་འོངས་པ་ལ་ང་ཚོ་ལེ་ཚན་ག་རེ་ཡིན་པ་དེ་ཆ་ཚང་ཞིག་ང་ཚོ་གི་ཡུ་ཊུབ་ང་ཚོ་གི་ངོ་དེབ་ང་ཚོ་པོ་ཌི་ཁ་སི་ཊི་ཚོ་ཞིག་བཞག་ཡོད། རྣམ་པ་ཚོ་ཨ་ནི་ཨིན་སི་ཊ་གྷ་རམ་གཙོ་བོ་གྱུར་པའི་ཚང་མ་ནང་ལོགས་ལ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོ་གི་རེ་བ་ལ་འདི་ལྟ་བུའི་ལས་གཞི་འདྲ་ཆ་བཞག་པ་ཡིན་པ་ནས་ང་ཚོ་གི་ཤེས་ཡོན་གཙོ་བོ་དམིགས་བྱས་ང་ཚོ་འདུ་ཞིག་གོ་སྒྲིག་ཞུ་གི་ཡོད། ང་ཚོ་དེ་ལ་ཕྱག་ལས་གནང་བསྡད་མཁན་ཡོད་རེད། མཐོ་སློབ་འགྲོ་བསྡད་མཁན་ཡོད་རེད། ང་རང་ཚོ་དུས་ཚོད་ལོགས་ཀ་བཏོན་བྱས་ཨ་ནི་ང་ཚོ་མ་སྐུལ་དང་བླངས་ཀྱི་ཐོག་ནས་འདུ་ཞིག་བྱེད་ཀྱི་ཡོད། དེ་སོང་ཙང་རྣམ་པ་ཚོ་ཡིན་པ་ནས་འདི་ཡང་མཆན་དེ་འདྲ་བཀོད་པའི་སྐབས་ལ་ང་རང་ཚོས་སྦྱང་བཤད་བྱེད་ཡ་གི་དེ་འདྲས་ཀྱི་མཆན་དེ་འདྲ་བཀོད་ཚང་མ་ཕར་ཚུར་དེ་འདྲས་ཡོད་པ་ཡིན་ན་མཆན་མང་ཙམ་བཀོད་རོགས་གནང་ཞུ་ཡ་ཡིན། དོན་མེད་ཀྱི་ཡང་དེ་དང་འབྲེལ་བ་མེད་པའི་གི་མཆན་དེ་འདྲས་མང་བཀོད་ཡ་དང་ཡང་དེ་འདྲས་བརྙན་ཐུང་དེ་འདྲས་ཟུར་ལ་ཐུག་བྱས་ཡང་དེ་འདྲས་གནས་ཚུལ་དེ་འདྲས་ད་མེད་པ་ལ་ཡོད་པ་དེ་འདྲས་ཞུ་ཡ་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་ཟེར། ང་འདི་ཅིག་ལབ་སྙིང་བྲོ་སོང་། ད་ལྟ་ཅིག་གི་ངའི་གི་བོད་པའི་གི་སྒྲིག་འཛུགས་དང་སྤྱི་ཚོགས་དམངས་གཙོ་མཐར་ཕྱིན་པ་ཅིག་གི་སྒང་འགྲོ་ཡག་གི་ཐག་གཅོད་2011་ལ་རྒྱལ་བ་རིན་པོ་ཆེ་མཆོག་ནས་ཐག་གཅོད་གནང་དུས་ང་ཐེ་ཚོམ་སྐྱེས་བྱུང་ཟེར། རྒྱུ་མཚན་གཅིག་ག་རེ་རེད་ཟེར་ན། རྒྱུ་མཚན་གཅིག་དེ་དང་རང་དབང་འཐབ་རྩོད་བྱེད་མཁན་དེ་ལོ་རྒྱུས་ནང་བལྟས་པ་ཡིན་ན་ང་ཚོ་བོད་པ་ཚོ་གཅིག་པུ་མ་རེད་པ། རང་བཙན་རང་དབང་འཐབ་རྩོད་བྱེད་མཁན་མི་རིགས་མང་པོ་བྱུང་བཞིན་ཡོད་རེད། སྒྲིག་འཛུགས་མང་པོ་བྱུང་བཞིན་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོའི་གི་ལོ་རྒྱུས་ལ་ཡག་པོ་ཅིག་བལྟས་པ་ཡིན་ན། ང་ཚོས་བསླབ་བྱ་ལེན་ཡ་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་ཨ་ནི་གཅིག་གི་དམངས་གཙོའི་གི་རང་དབང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་མང་པོ་ཞེ་པོ་ཞིག་དམངས་གཙོའི་སྒྲིག་འཛུགས་ཆགས་ཡོད་མ་རེད། དཔེར་ན་ཆ་བཞག་ཟེར་ནས་ད་ལྟ་མི་མང་པོ་ཅིག་གིས་མཁྱེན་བསྡད་པའི་གི་ཅིག་གི་ཨ་ཧྥེ་རི་ཁན་གྱི་ African National Congress བརྩིས་པ་ཡིན་ན། ཁོ་རང་ཚོ་དབང་ཆ་ཆ་ཚང་ཟིན་མ་ཟིན་སྔོན་ལ་དེ་ར་ཅིག་དམངས་གཙོ་ཡང་དག་པ་ཅིག་གི་སྒྲིག་འཛུགས་ཅིག་ཆགས་ཡོད་ཟེར་ཆགས་ཡོད་མ་རེད། དེ་ནང་བཞིན་ Palestine Liberation གི་སྒྲིག་འཛུགས་དེ་ organization བལྟས་པ་ཡིན་ན་ཡང་དམངས་གཙོ་ཡང་དག་པ་ཅིག་ཁོང་ཚོ་ད་ལྟ་ཡང་ཡོད་མ་རེད། ཁོང་ཚོའི་བར་ད་ལྟ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་དེ་དང་དེ་འདྲ་བའི་གི་ལོ་རྒྱུས་མང་པོ་ཞིག་བལྟས་པ་ཡིན་ན་ད་དེ་ཡང་ཁོ་རང་ཚོ་དམངས་གཙོ་ཆ་ཚང་དམངས་གཙོ་ཅིག་གི་ཆ་ཚང་བ་དང་ཡང་དག་པ་ཞིག་མེད་ཡག་གི་ཡང་རྒྱུ་མཚན་མང་པོ་ཅིག་ཁོང་ཚོ་དམངས་གཙོ་ལ་མ་དགའ་བ་དང་མ་རེད། མང་ཆེ་བ་སྒྲིག་འཛུགས་དེ་ཚོ་མང་ཆེ་བ་གཞུང་བཙན་གནོན་གྱི་གཞུང་གཅིག་ནང་ལ་ལས་ཀ་བྱེད་དགོས་བྱེད། ཨ་ནི་སྒྲིག་འཛུགས་དེ་ཚོ་མང་ཆེ་བ་ཨན་ཌར་གྷ་རའུན་ཌི་ནང་འགྲོ་དགོས་ཐུག་ཙང་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་ཆ་ཚང་པ་ཅིག་བྱེད་ཐུབ་ཡོད་མ་རེད། ད་དེ་ཚོ་དེ་ཕར་བཞག་ཤིག་ད་ད་ལྟ་ང་ཚོའི་གི་ངའི་གི་ད་ལྟ་དཀའ་ངལ་ཆེ་ཤོས་ཤིག་ག་རེ་མཐོང་གི་འདུག་ཟེར་ན། མ་ད་སྤྱི་འཛོམས་ལགས་ཀྱིས་ད་བཞིན་གསུངས་གནང་སོང་བསམ་གྱི་འདུག་དེ་དང་གཅིག་པ་རེད། དཔེར་ན་ང་ཚོའི་གི་སྒྲོམ་གཞི་དེ་ད་ཆ་ཚང་པ་ཅིག་ཡོད་པ་ཡིན་ན་ཡང་ལག་ལེན་ལག་བསྟར་བྱེད་དུས་སྐོར་ལ་ང་རང་ཚོ་གི་ཉམས་མྱོང་གིས་མ་འདང་པ། གོམས་གཤིས་ཀྱིས་མ་འདང་པ། ཤེས་ཚད་ཀྱིས་མ་འདང་པ་དེ་འདྲའི་གི་དཀའ་ངལ་མང་པོ་ཞིག་ཡོང་གི་མེད་ན་བསམ་གྱི་འདུག་ཨ་ནི་ད་ལྟ་ཅིག་གི་སྤྱི་འཛོམས་ལགས་གསུངས་པ་ནང་བཞིན་བྱས་ཏེ་ང་ཚོ་སུད་སི་བསྡད་པ་ཡིན་ན་རེད། ག་ས་ག་མེད་ལོ་དམངས་གཙོའི་གི་སྒྲིག་འཛུགས་ཅིག་ཚད་དང་ལྡན་པ་ཅིག་གི་ཡོང་ཡག་ལོ་གལ་ཆེ་ཤོས་ཅིག་དམངས་ཕ་གིའི་འགན་བཞེས་མི་དེ་ཚོས་ཀྱི་ཁོ་རང་ཚོ་ཆབ་སྲིད་ཀྱི་ཚོགས་པ་འདྲ་མི་འདྲ་ཡིན་པ་ཡིན་ཡང་ཁོ་རང་ཚོ་གི་ཅིག་གི་པོ་ལི་ཊི་ཀལ་ཀོམ་པོ་རོ་མའི་སི་རྙེད་ཐུབ་པ་དགོས་རེད། དེ་ལ་སི་ཀིལ་ཅིག་དགོས་རེད། དེ་ལ་ཉམས་མྱོང་ཅིག་དགོས་རེད། དེ་ལ་ཤེས་ཡོན་ཅིག་དགོས་རེད། ཨ་ནི་དཀའ་ངལ་ཡོད་པ་དེ་ཅིག་གི་སངས་ཡག་གི་ལམ་ཞིག་སྒང་འགྲོ་ཐུབ་པ་དགོས་རེད་བ། ལམ་དེ་སྒང་ལ་མི་མང་པོ་མཐོང་ཚུལ་འདྲ་མི་འདྲ། ཁ་ཤས་ཀྱིས་གཡས་ལ་ཆོད་ན་ཡག་པོ་ཡོད་རེད། ཁ་ཤས་ཀྱིས་གཡོན་ལ་ཆོད་ན་ཡག་པོ་རེད་ཟེར་ཏེ་བསམ་ཚུལ་ཅིག་ཡོང་གི་རེད། ཡིན་ནའི་མཐའ་མ་དེ་ཕྱོགས་གཉིས་ཆ་གིས་མོས་མཐུན་བྱེད་ཐུབ་པའི་ལམ་ཅིག་སྒང་འགྲོ་ཐུབ་པ་ཅིག་དགོས་རེད་བ། དེ་ལ་པོ་ལི་ཊི་ཀལ་ཀོམ་པོ་རོ་མའི་སི། དེ་བྱེད་ཡག་གི་ང་ཚོ་ལ་གོམས་གཤིས་ཡང་མི་འདུག་ཤེས་ཡོན་ཤེས་ཚད་ཀྱང་འདང་གི་མི་འདུག་ཨ་ནི་གཅིག་གི་བོད་པའི་སྤྱི་ཚོགས་ཀྱི་རིག་གཞུང་ནང་ལ་ཡང་དེ་ད་ལྟ་ཡང་གཅིག་གཏིང་ཟབ་པོ་ཅིག་རྒྱག་མེད་པ་དེ་གི་མཐོང་གི་འདུག་བསམ་གྱི་འདུག་ད་དེ་ནས་གཅིག་གི་དེ་འདྲ་ཡིན་ཙང་གཅིག་གི་ང་རང་བསམ་པ་ལ་དེ་འདྲ་ཆ་ཚང་ཡར་རྒྱས་བཏང་ཡ་བོད་པའི་གི་དམངས་གཙོ་དེ་ཡར་རྒྱས་བཏང་ཡ་དེ་ལོ། ད་ལྟ་ང་རང་ཚོ་གི་དངོས་ཡོད་གནས་ཚུལ་ལ་རན་པའི་གི་ལམ་ཁ་ག་རེ་འདུག་ཟེར་ཏེ་བལྟས་པ་ཡིན་ན། གཅིག་ལ་ནི་ངའི་བསམ་པ་ལ་སི་ཝིལ་སོ་སའི་ཊི་པ་དེ་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཁུར་མང་བ་ལེན་དགོས་འདུག་ཤུགས་ཆེ་བ་ཕྱག་ལས་གནང་དགོས་འདུག་ཨ་ནི་བོད་པའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཐག་གཅོད་དང་དེ་ཚོ་སྐོར་ལ་ད་གང་ལྟར་ཅིག་གི་བསམ་ཚུལ་མང་བ་ཅིག་གི་དོ་སྣང་མང་བ་གནང་སྟེ། ཨ་ནི་བགྲོ་གླེང་མང་བ་བྱས་ཏེ། མང་བ་ཚོགས་ཡ་དེ་ཚོ་གནད་འགག་མེད་ན་ཟེར། གང་ལྟར་སི་ཝིལ་སོ་སའི་ཊི་གི་འགན་མང་བ་འཁྱེར་ཡ་ཅིག་དང་། དེ་ནས་གལ་ཆེ་ཤོས་ཅིག་ངས་ག་རེ་མཐོང་འདུག་ཟེར་ན། ང་ཚོའི་གི་དམངས་གཙོ་དེ་ཡག་པོ་ཡོང་ཡ་ལོ། ཅིག་གི་གསར་འགོད་དེ་ཚོ་གལ། མི་ཌི་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དམངས་གཙོའི་ཞིག་ནང་ལ་ཡག་པོ་ཅིག་དེ། ག་ཟེར། མི་མང་གི་གནས་ཚུལ་ངོ་མ་ གནས་ཚུལ་ངོ་མ་དེ་མ་ཤེས་མིན་ནི་མི་མང་གིས་ནི་ཇུས་གཏོགས་བྱེད་ཤེས་ཀྱི་མ་རེད་པ། བྱེད་ཐུབ་ཀྱི་མ་རེད་པ། མི་མང་གིས་ནི་ཅིག་གི་དངོས་ཡོད་གནས་ཚུལ་དང་གནས་ཚུལ་ངོ་མ་དེ་ཤེས་པ་ལ་མི་ཌི་ཡ་མེད་པ་ཡིན་ན་ཁག་པོ་ཞེ་པོ་ཞིག་རེད། ལྷག་དོན་དུ་ང་ཚོའི་སྤྱི་ཚོགས་ཟེར་བ་ཅིག་ནང་ལ་ཞེ་པོ་ཅིག་ཁ་གྲམ་སྡོད་པའི་སྤྱི་ཚོགས་ཤིག་རེད་བ། དེ་ཡིན་ཙང་ང་མཚམས་མཚམས་ངས་ནང་མི་དང་ཕ་མ་ཐུག་ག་འགྲོ་དུས་གཞིས་ཆགས་དུ་བ་འགྲོ་དུས་སྐོར་ལ། གཞིས་ཆགས་ནང་ལ་སྐད་ཆ་ཡག་པའི་བཤད་དུས་སྐོར་ལ་སྐད་ཆ་བརྒྱ་ཆ་80་ཐམ་པ་དཀྲོག་གཏམ་རྐྱང་ཞིག་རེད། དཀྲོག་གཏམ་རྐྱང་ཞིག་རེད། ཡན་དག་ཅིག་དངོས་ཡོད་གནས་ཚུལ་དང་གནས་ཚུལ་ངོ་མ་ཧ་གོ་མི་དང་ཧ་ལས་པའི་གི་མི་ཉུང་ཉུང་རེད་བཞག་བསམ་གྱི་འདུག་དེ་ཡིན་ཙང་མི་ཌི་ཡ་དེ་ཤུགས་ཆེན་པོ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་མི་ཌི་ཡ་དེ་ཤུགས་ཆེན་པོ་བཟོ་བ་ལ་བོད་པའི་སྤྱི་ཚོགས་དེ་ཆུང་ཆུང་ཞེ་པོ་ཅིག་ཡིན་ཙང་། མི་ཌི་ཡའི་ནང་ལ་སོ་སོ་ཅིག་གི་རང་དབང་ཅན་གྱི་མི་ཌི་ཡ་སོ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 འི་གི་འགྲོ་སོང་དང་སོ་སོ་སོ་གི་ལས་ཀ་བྱེད་ཐུབ་དེ་དཔེ་མི་སྲིད་ཁག་པོ་རེད། ག་རེ་ཟེར་ན་མི་འབོར་དེ་ཆུང་དྲགས་ཏེ། ཨ་ནི་དེ་གི་དཔག་པའི་གི་ཅིག་གི་ཕ་གིའི་ཁྱབ་བསྒྲགས་བྱེད་མཁན་དང་དངུལ་ཡོང་སྒོ་དེ་མེད་ཙང་། དེ་ཡིན་ཙང་བོད་པའི་སྒྲིག་འཛུགས་ནས་ད་དཔེར་ན་ང་ཚོ་དབྱིན་ཇི་དང་ཨ་ནི་འདི་བ་ཡུ་རོབ་ནང་ལ་ཡིན་ན་ཡང་ཅིག་དབྱིན་ཇི་ལུང་པ་འདི་ན་Public Broadcasting ཟེར་ཏེ་Public Media ད་ག་རེ་ཟེར་འགྲོ་སོང་དེ་དངུལ་དེ། གཞུང་རང་གི་རྒྱུན་གྲོན་ནས་བཏང་། ཡིན་ན་ཡང་ཁོང་ཚོ་ལ་ཡང་ལྟ་རྟོག་བྱེད་མཁན་གྱི་མི་རང་དབང་ཅན་གྱི་སྡེ་ཚན་ཅིག་ཕ་གིར་བཙུགས། དེ་ནང་ལ་གཞུང་གི་མི་སྣ་དེ་འདྲའི་གཅིག་གཉིས་ཅིག་སྐུ་ཚབ་དེ་འདྲ་ཡོད་ནི་འགྲིག་རེད་ཙང་། ཡན་དག་ཏུ་སོ་ཅི་དང་མི་ཌི་ཡ་དང་ཨ་ནི་ཞིག་མཁས་དབང་དང་དེ་འདྲ་ཡོད་པ་ཅིག་གི་Independent Commission ཟེར་ནས་ཅིག་བཙུགས། དེ་བྱས་ཏེ། མི་ཌི་ཡ་དེ་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན། ཨ་ནི་དེ་གི་ཡིན་ན་ཡང་དཀྲོག་གཏམ་དང་དེ་ཚོ་ཅིག་གི་གསང་ཡ་དང་། ཨ་ནི་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་སྤྱི་ཚོགས་ནང་ལ་ཤུགས་ཆེ་ཙམ་ཅིག་གི་གོ་རྟོགས་ཡོང་བ་ཅིག་བཟོ་ཡ་ལ་ལམ་ཁ་ཅིག་མེད་ན་བསམ་གི་འདུག་དཔེ་འདྲ་ཆ་བཞག་ན་བསམ་ཚུལ་དེ་ཚོ་ཡིན།